རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་ཡིན། ཨ་ནི་ད་སང་ཉིན་གནངས་ཉིན་སྔོན་འགྲོའི་འོས་བསྡུ་སླེབས་འགྲོ་ཡོད་རེད་བ། ཨ་ནི་སྔོན་འགྲོའི་འོས་བསྡུ་ལངས་བ་གཟའ་ཉི་མ་ལ། ཨ་ནི་གྲ་སྒྲིག་ག་ཚོད་ཚར་ཚར་ཡིན་ན། ད་གྲ་སྒྲིག་སྲིད་སྐྱོང་དེ་ད་གྲ་སྒྲིག་འདྲ་བོ་རེད་ད། ད་སྤྱི་འཐུས་ནང་ནས་ཁག་ཅིག་ད་ལྟ་ཐེ་ཚོམ་ངང་ལ་བསྡད་ཡོད། ངས་དེ་གྲ་སྒྲིག་བྱས་ཏེ་གཞོན་པ་དེ་འདྲ་བཞི་ལྔ་ཅིག་གྲ་སྒྲིག་བྱས་བཞག་ལགས་ལགས། ལོ་ད་དེའི་ཁར་ད་རུང་གཅིག་གཉིས་ཀྱི་གྲ་སྒྲིག་བྱེད་དགོས་ན་ང་ད་རུང་བསམ་བློ་བཏང་གི་ཡིན། སྔོན་འགྲོ་གྲ་སྒྲིག་ཡིན་ལ། ད་ལྟ་འདི་ང་རང་ཚོའི་སྤྱི་པའི་ཆེད་དུ་གལ་ཆེན་པོ་ཞིག་ཡིན་པ་སོང་ཙང་། ཅིག་དོགས་སྣང་མང་པོ་སྤྲད་ཡོད། མི་རེ་རེ་བྱས་ནས་དོགས་སྣང་དང་ལོ་རྒྱུས་དེ་ཚོ་ཀློག་བྱས་ནས་ཅིག་གྲ་སྒྲིག་བྱས་ཡོད་ལ། ང་སྔོན་འགྲོ་འདི་ད་ད་རིང་བྱས་བྱུང་མ་སོང་། གང་ཡིན་ཟེར་ན་ད་ང་རང་ཊོ་རོན་ཊོ་ནས་རེད་བ། སྔོན་འགྲོ་འདི་ཕར་ཁེ་ན་ཌ་བླུག་དགོས་རེད། ཡིན་ནའི་ད་འོས་ཤོག་བླུག་ཡ་དུས་ཚོད་ལ་ང་སྔོན་འགྲོ་ཁོང་གྲ་སྒྲིག་ཨེ་བླུག་ཡ་མེད་ང་། འོས་བླུག་ཡ་མེད། ཨ་ལས་ག་རེ་བྱས་ནས་ཡིན་ན་འདི། དེ་གང་ཡིན་ལབ་ན་ད། ད་ང་ར་བོད་ནང་ལ་བསྡད་འགྲོ་གོ་ར། དེ་ཀུན་ནི་ད་རང་བཙན་ལག་དེབ་ར་ཚང་མ་གྲ་སྒྲིག་ཡག་པོ་ཅིག་ཡོད་ཅིག་མེད་དེ། ང་རང་དུ་ཆ་བཞག་པ་ཡིན་ན་ད་གྲ་སྒྲིག་ཡོད་ད། དེ་དེབ་སྐྱེལ་བྱས་ད་དེ་ཚང་མ་བྱས་ཚར་བ་ཡིན། ད་སྔོན་འགྲོ་དེ་ཏ་རིག་18་ཉིན་མོ་དེ་ར། བྱས་ཙང་ད་ང་རང་གྲ་སྒྲིག་ཨང་སང་འགྲོ་ཞིག་ཡོད། སྲིད་སྐྱོང་དང་ཨ་ནི་སྤྱི་འཐུས་མི་དེ་གས་ཚང་མ་བདམས་ཚར་ཡིན་ན། ལགས་ཡོད། ཨ་ནི་གྲ་སྒྲིག་བྱས་ནས་ནི་ད་ལྟ་ང་རང་སེམས་ལ་ཡ་གྲ་སྒྲིག་འཆར་གཞི་ཆ་ཚང་ཡོད། དེ་ག་རེ་ཟེར་ན་སོ་སོ་གི་དམངས་གཙོ་གི་ཐོབ་ཐང་ཡིན་དུས་ཙམ་པ་ངེས་པར་དུ་གྲ་སྒྲིག་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་དེ་འདྲ་རེད། ང་རང་གི་སྤེན་པ་ཚེ་རིང་ལ་འོས་ཤོག་བླུག་ཡ་གི་ཐག་བཅད་ཚར་ཡིན། ད་སྲིད་སྐྱོང་མིང་སྨོས་མི་དགོས། དེ་ནས་ང་རང་ད་གཅིག་གི་འཆར་གཞི་རོ་གཅིག་ཟིན་གྱི་བསྡད་བསྡད་ཡོད། མུ་མཐུད་ནས་གི་བློ་བཟང་སེང་གེ་རེ་བ་འདྲ་བོ་ཅིག་ཡོད། ཀླུ་མཁར་བྱམས་བླུག་ཡ་ཡིན། གང་མང་མང་ལངས་ན་དཔེ་ཡག་པོ་རེད། རྒྱལ་ཁབ་གཞན་པ་ཅིག་གྲངས་ཀ་བརྗེས་ན་ལས་གྲངས་ཀ་ནང་ཐེ་གི་རེད། ཚང་མ་ལ་རྗེས་སུ་ཡི་རང་ཡོད། མང་ཚོགས་ནས་རང་རང་སོ་སོའི་རང་བདེན་ལག་དེབ་དེབ་སྐྱེལ་ཞུས་ནས་ད་ཆ་སྔོན་འགྲོའི་འོས་འཕེན་རྒྱུ་གྲ་སྒྲིག་ཡིན་གསུང་བཞིན་པའི་དུས་ཚོད་འདི་ལ་ཡ། ང་ཚོས་རྡ་རམ་ས་ལ་རྟེན་གཞི་བྱས་པའི་སྤྱི་ཁྱབ་དབུས་འོས་བསྡུ་ལས་ཁང་ལ་ཡ་གྲ་སྒྲིག་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཞུས་པ་ཡིན། སྤྱི་ཁྱབ་འོས་བསྡུ་འགན་འཛིན་ཤུག་ཚོགས་བསོད་ནམས་ཆོས་འཕེལ་ལགས་ང་ཚོ་བསྐྱར་དུ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ད་ད་རིང་ང་ཚོ་འདིར་བཅར་དགོས་ཡས་འདི་གཙོ་བོ་ད་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བ་རེད། ཨ་ནི་དབུས་འོས་བསྡུ་ལས་ཁང་ནས་ད་གྲ་སྒྲིག་གྲུབ་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། ད་གྲ་སྒྲིག་གཙོ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོའི་གི་མང་ཚོགས་ལ་མར་ནི་ལམ་སྟོན་ཞུ་ཡས་དེ་གཙོ་ཆེ་ཤོས་དེ་ད་གང་ལྟར་མང་ཚོགས་ཀྱི་ངོས་ནས་ཡ་ད་སྔོན་འགྲོའི་འོས་བསྡུ་བྱེད་པའི་སྐབས་ལ་ཡ་ཨ་ནི་སོ་སོའི་ངོས་ནས་ཡ་ད་མི་གདམ་ཡས་དེ་གྱད་དེ་ཨ་ནི་གྲ་སྒྲིག་ཨང་གསར་བྱེད་དགོས་རེད་ཟེར་དེ་སྔ་ཡིན་ན་འགྲེལ་བཤད་ཞུས་ཡོད་རེད་ལ། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ན་ད་གང་ལྟར་གྲ་སྒྲིག་ཨང་གསར་བྱས་བྱས་ཨ་ནི་སུ་ལ་འོས་སོ་སོ་གི་ཡ་འོས་འཕེན་གྱི་ཡོད་པ་ཡིན་ན་འདིའི་མིང་དང་ཁྱིམ་མིང་དེ་དེ་བཞིན་གྱི་ཨ་ནི་ཕ་ཡུལ་ད་ག་ནང་བཞིན་ད་ལྟའི་སྡོད་གནས་ཨ་ནི་ད་ལྟའི་ལས་གནས་དང་སྔོན་གྱི་ལས་གནས་དེ་གྱད་དེ་ཕར་མ་ནོར་བ་བྱས་བྱས་ར་འཕྲོད་པོ་བྱས་བྱས་བྲིས་དགོས་རེད་ཟེར་བྱས་བྱས། དེ་གྱད་དེ་ད་གང་ལྟར་ལམ་སྟོན་ཆ་ཚང་ཅིག་ཞུས་ཡོད་རེད་ཟེར་ཞུ་ཡས་ཡིན། ལགས་སེ། ད་རྒྱ་གར་རང་ནང་ལོགས་ཆ་བཞག་པ་ཡིན་ན། ད་སུད་ཚོང་ས་ཆ་ག་བ་ག་བ་ལ་ཡ་རྣམ་པ་ཚོ་གོ་སྒྲིག་གནང་ཡོད་རེད། ད་མཐུན་འགྱུར་སྦྱར་ཡོད་རེད། ཨ་ནི་དེ་སྔ་དང་མ་འདྲ་བའི་ཡང་ད་ལོ་མང་བ་དེ་འདྲའི་གོ་སྒྲིག་གནང་ཡ་དེ་འདྲ་གས་ཡོད་བྱུང་ཡོད་ན། ད་ས་ཁུལ་རྒྱ་གར་ནང་ལ་ཆ་ན་ས་ཁུལ་ད་སུ་ཊར་ཚོང་ཡས་ཀྱི་ས་ཁུལ་ཆེ་ཁག་དེ་ཚོ་ནང་ལོགས་ལ་ཡ་གང་ཐུབ་ཅི་ཐུབ་ཅིག་ང་ཚོས་དེ་འདྲའི་གི་ད་མཐུན་འགྱུར་གནང་ཡས་ད་ཨ་ནི་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཡང་འགན་འཁྱེར་བྱས་ཁོ་ཚོ་བྱེད་ཡས་ད་དེ་གས་དེ་གང་ཐུབ་ཅི་ཐུབ་དེ་སྔ་དང་མ་འདྲ་བའི་གི་དེ་ཕྲན་བུ་ཅིག་མང་དུ་ཆགས་ཡོད་པའི་ཅིག་རྣམ་པ་གསལ་པོ་ཐོན་གྱི་ཡོད་ཅེས་ཞུ་ཡས་ཡིན། ས་ཆ་ཆེ་ཁག་དཔེར་ན་ག་རེ་ག་རེ་གསུང་དགོས་རེད་ལགས། ད་དཔེར་ན་ག་རེ་དེ་ནི་པ་ཨེ་མེན་ད་བཱད་ཟེར་ལ་སོགས་པ་རེད་བ། ད་ག་ནང་བཞིན་རན་ཅི་ཟེར་ལ་སོགས་པ། དེ་དེ་བཞིན་གྱི་ནི་ཨི་ལ་བཱད་ཟེར་ལ་སོགས་པ། ད་ག་ནང་བཞིན་སུ་རད་ཟེར་ལ་སོགས་པ། ད་དེ་འདྲས་ག་ད་ལྟ་ཆ་ཚང་ཅིག་ལམ་སང་ངེས་ཀྱི་མི་འདུག་སྟེ། གང་ལྟར་ཤུགས་ཆེ་བ་དཔེར་ན་ད་ནཱག་པུར་ལ་སོགས་པ། ད་ག་ནང་བཞིན་ནི་ལག་ནོའུ་ད་དེ་འདྲས་ས་ཁུལ་ག་ལ་གང་འཚམ་ཅིག་ལ་ཡ་ང་ཚོ་གི་ཡ་མཐུན་འགྱུར་བྱེད་ཡས་དང་ནི་ཁོང་རྣམ་པ་ཚོ་ངོས་ནས་ཡིན་ན་དེའི་ཐོག་ལ་ཡ་འགན་འཁྱེར་བྱས་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་འབྲེལ་བ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་སྤྱི་ཁྱབ་འོས་བསྡུ་འགན་འཛིན་ནས་འདི་གསུངས་གནང་སོང་། འོས་འཕེན་པ་གཅིག་གིས་གྲ་སྒྲིག་གནང་དགོས་ལ་ཡ་མིང་རེད། ཕ་ཡུལ། དེ་བཞིན་གྱི་ད་ལྟའི་ལས་གནས་དང་བཞུགས་གནས་སོགས་གྲ་སྒྲིག་དགོས་ཀྱི་རེད་གསུངས་སོང་། ད་འོས་འཕེན་པ་དཔེར་ན་ཆ་བཞག་ན། བོད་ཡིག་འབྲི་ཀློག་མ་ཤེས་པ་རེད། ཡང་ལོ་རྒན་རྒོན་དེ་འདྲ་རེད། མིག་ལོང་བ་ལ་སོགས་པའི་དམིགས་བསལ་ཅན་ཁོ་རང་ཚོ་ལ་ཡ་ཨ་ནི་ལམ་སྟོན་ག་འདྲ་ཞིག་གནང་ཡོད་རེད། གང་ལྟར་འོས་བསྡུའི་སྒྲིག་གཞི་ནང་ལ་ཡོད་བསྡད་པ་ནང་བཞིན་གྱི་གང་ལྟར་ཨ་ནི་དབང་པོ་སྐྱོན་ཅན་ད་ལོང་བ་དང་ལག་པ་སྐྱོན་ཤོར་བ་ལ་སོགས་པ། དེ་དེ་བཞིན་གྱི་ཡིག་རྨོངས་པ་ཡི་གེ་མ་ཤེས་མཁན་དེ་ཚོའི་རིགས་ལ་ཡ་གང་ལྟར་འོས་བསྡུ་ལས་ཁང་ནས་ཡ་དགོངས་དག་སྒྲིག་གཞི་དགོངས་དོན་ལམ་སྟོན་ཞུ་ཡས་དེ་ཨ་ནི་གལ་སྲིད་ འོས་བསྡུ་སྤྱིལ་བུའི་ནང་ལོགས་ལ་ཡ་སོ་སོ་གི་འདོད་པ་ཡོད་པའི་གི་མི་གཅིག་ཁྲིད་ཆོག་གི་རེད། བྱས་ཙང་འདི་གས་དེ་ཁྲིད་ཆོག་གི་རེད་ཟེར་བྱས་བྱས། མང་ཚོགས་ལ་ཡིན་ན་ཡང་ལམ་སྟོན་ཞུས་ཡོད་རེད་ལ། ཨ་ནི་ལྷག་པར་དུ་ས་གནས་འོས་བསྡུ་ཕྱག་ལས་གནང་མཁན་ཚོ་ཡིན་ན་ལམ་སྟོན་ཞུས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་འོས་བསྡུ་སྤྱིལ་བུའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་སོ་སོ་གི་འདོད་པ་ཡོད་པའི་མི་གཅིག་ཨ་ནི་མི་གཅིག་དེ་ཡང་སེ་ཡང་སེ་ཡང་མི་གཞན་པ་ལ་རོགས་པ་བྱེད་ཡས་ཡོད་མ་རེད། ཐེངས་གཅིག་མ་གཏོགས། བྱས་ཙང་འདི་གས་དེ་ལམ་སྟོན་ཆ་ཚང་ཞུས་ཡོད་པ་ཡིན་དུས་ཏན་ཏན་དེ་སྔ་དང་མ་འདྲ་བ་ཡི་གང་ལྟར་འདི་གས་དེ་ཐོག་ལ་དཀའ་ངལ་འཕྲད་ཀྱི་རེད་དྲན་གྱི་མི་འདུག་དེ་ནས་གནད་དོན་གཅིག་ལ་ཡ་མང་འོས་འཕེན་པ་གཅིག་གི་ངོས་ནས་ཡིན་ནའི་ད་དུང་གལ་ཆེ་ཤོས་གཅིག་ད་ལྟ་ཞུ་ཡས་ག་རེ་བསྡད་ཡོད་རེད་ཟེར་ན། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ང་ཚོ་ཆོལ་ཁ་ཆོས་བརྒྱུད་དབྱེ་བ་ཡོད་པའི་ཐོག་ནས་ཡ་འོས་ཤོག་ཅིག་བསྡུ་གི་ཡོད་དུས། ཨ་ནི་འོས་འཕེན་པ་སོ་སོའི་ངོས་ནས་ཡ་དཔེར་ན་ཆོལ་ཁ་སོ་སོ་ཡིན་པ་ཡིན་ན་ཨ་ནི་འོས་མི་10་ཐམ་པ་ཅིག་མིང་བྲིས་དགོས་ཀྱི་རེད། ཨ་ནི་མིང་ད་ཆ་ཞུས་པ་ནང་བཞིན་རེད། མིང་དང་ཁྱིམ་མིང་། ཨ་ནི་ཕ་ཡུལ། ད་ལྟའི་སྡོད་གནས། ཨ་ནི་ད་ལྟའི་ལས་གནས་དང་སྔོན་གྱི་ལས་གནས། ཨ་ནི་མི་10་གི་འདིའི་ནང་ལོགས་ནས་ངེས་པར་དུ་བུད་མེད་གཉིས་ཀྱི་མིང་བྲིས་དགོས་ཀྱི་ཡོད་པ་ཅིག་དེ་ནས་བུད་མེད་གཉིས་ཀྱི་མིང་བྲིས། བརྒྱད་ཐམ་པ་དེ་ཨ་ནི་སོ་སོ་གི་འདོད་པ་རང་རེད། གང་ལྟར་ཆ་ཚང་སྐྱེས་པ་ཕོ་བྲིས་ན་འགྲིག་གི་རེད་ལ། ཡང་དེ་མིན་པའི་གི་ཆ་ཚང་10་ཐམ་པ་ཆ་ཚང་བུད་མེད་བྲིས་པ་ཡིན་ན་ཁོ་ལ་ཐལ་ཆ་འགྲོ་གི་ཡོད་མ་རེད། གང་ལྟར་10་ནས་མར་ཉུང་ང་བྲིས་པ་ལ་ཡང་ཐལ་ཆ་འགྲོ་གི་ཡོད་མ་རེད། 10་ནས་ཡར་མང་ང་བྲིས་པ་ཡིན་ན་ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་ཡོད་རེད། བྱས་ཙང་འདི་གས་དེ་ད་གང་ལྟར་མང་ཚོགས་ལ་ལམ་སྟོན་ཞུ་བ་ནང་བཞིན་ཏན་ཏན་མི་མང་གིས་དེའི་ཐོག་ལ་གྲ་སྒྲིག་གནང་གི་ཡོད་ཀྱི་རེད་བསམ་པའི་ཅིག་ང་ཚོས་ཡིད་ཆེས་དང་རེ་བ་ཆ་ཚང་ཞུ་གི་ཡོད། དེ་ནང་བཞིན་ཆོས་ལུགས་སོ་སོ་ཡིན་པ་ཡིན་ན་ཡང་གང་ལྟར་ཆོས་ལུགས་སོ་སོ་ལ་ཡང་མི་སྤྱི་འཐུས་གཉིས་རེ་གི་ག་རེ་ཟེར་མིང་བྲིས་དགོས་ཀྱི་རེད། ད་མིང་ད་ཅི་གོང་དུ་ཞུས་པ་ནས་གཅིག་པ་གཅིག་རྐྱང་རེད། ད་འགྲོ་སྟངས་དེ་གས་དེ་བྱས་ཙང་དེ་གཉིས་དེ་ཆོས་ལུགས་སོ་སོ་ནས་བླུག་དགོས་ཀྱི་ཡོད་དུས། ད་ལྟ་ཨ་ནི་ཡང་གཉིས་མིན་པ་གཉིས་ལས་ཉུང་བ་གཅིག་བྲིས་པ་ཡིན་ན་འོས་ཤོག་དེ་རྩིས་འགྲོ་རེད། གལ་སྲིད་གཅིག་ལས་མང་ང་བྲིས་པ་ཡིན་པ་ཡིན་ན་ཨ་ནི་འོས་ཤོག་དེ་ཡང་རྩིས་མེད་ཆགས་ཀྱི་ཡོད་རེད། བྱས་ཙང་དེ་གས་དེ་ད་གང་ལྟར་ལམ་སྟོན་ཞུས་ཡོད་རེད་ལ། འོས་འཕེན་པ་གཅིག་གི་ངོས་ནས་ཡིན་ན་དེ་གས་དེ་ཆ་ཚང་གཅིག་ད་གང་ལྟར་གནང་དགོས་ཀྱི་ཡོད་པ་གཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་སྔའི་འོས་བསྡུ་ལས་རིམ་སྐབས་ལ་ཡ་ས་གནས་གཅིག་ལ་མི་སྒེར་ཨ་ནི་འོས་ཐེངས་མ་གཉིས་བླུག་རྒྱུ་གི་ད་ད་ལྟ་ད་འཐུས་ཤོར་ཞུ་དགོས་རེད་པས། དེ་འདྲས་སོང་ཡོད་པའི་སྐད་ཆ་ཅིག་ཡོད་པ་འདྲ། ད་ད་ལོ་དེ་འདྲས་མ་ཡོང་བའི་ཆེད་དུ་ཡང་རྣམ་པ་ཚོ་ཐུགས་སྣང་དམིགས་བསལ་བཞེས་གནང་ཡོད་ན། ད་དེ་སྔ་དེ་འདྲས་བྱུང་བ་དེ་དམིགས་བསལ་ང་ཚོའི་དེ་ཤེས་རྟོགས་ད་ཡོད་མ་རེད། ཡིན་པ་ཡིན་ན་ང་ཚོའི་གི་དེ་ད་ལྟ་དེ་འདྲས་རིགས་མ་ཡོང་ཡས་ལས་ག་རེ་ཟེར་ན། འོས་འཕེན་པ་སུ་ཅིག་ཡོང་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་བལྟས། དཔྱ་ཁྲལ་ལག་དེབ་ལས་དཔྱ་དངུལ་དེ་གས་དེ་ཆད་ལུས་མེད་པ་ཕུལ་ཡོད་མེད། དེ་གས་དེ་དང་མིང་གཞུང་དེབ་འགོད་བྱས་ཡོད་མེད་དེ་ཡི་ཆ་ཚང་གཟིགས་ཚར་བའི་གཞུག་གུ་དེ་ལ་ཡ་འོས་འཕེན་པའི་གི་རྟགས་དེ་ལ་ཡ་དེ་ཐེལ་ཙེ་བརྒྱབ། ཨ་ནི་དེ་ས་གནས་སོ་སོ་གི་འོས་བསྡུ་གི་ཐེལ་ཙེ་དེ་བརྒྱབ། ཨ་ནི་དེ་ལ་ཡ་མཚན་རྟགས་དང་ཨ་ནི་ཚེས་གྲངས་བཀང་ཡས་འདུག་བཟོས་བཞག་རེད། དེ་གསར་པ་ཆགས་འདུག་གོ་ར་ལ། དེ་དེ་སྔ་དེ་འདྲའི་རིགས་གཅིག་ལ་གནང་གི་ཡོད་རེད། ཡིན་པ་ཡིན་ན་ད་ལོ་ཡང་ཡོངས་ཁྱབ་ཚང་མ་ལ་ཡ་འདི་གནང་དགོས་ཀྱི་རེད་ཟེར་ཅིག་ལམ་སྟོན་ཞུས་ཡོད་རེད། དེ་གི་ག་རེ་ཆགས་ཡོང་གི་རེད་ཟེར་ན། འོས་ཤོག་ཡང་བསྐྱར་བསྐྱར་དུ་བླུག་ས་གི་ལམ་ཁ་དེ་ཨ་ནི་འགག་འགྲོ་གི་རེད་རང་བཞིན་གྱིས། འདི་ཏག་ཏག་འདི་གས་དེ་མ་བརྒྱབ་པ་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་ཡང་འོས་ཤོག་ཉིས་བརྩེགས་དེ་འདྲ་བླུག་མི་སྲིད་པ་དེ་འདྲ་མ་རེད་བསམ་བསམ་ཅིག་བྱས་ཙང་འདི་ཕལ་ཆེར་ད་རེས་ད་ལོའི་ང་ཚོ་གི་འདི་ནང་ལོགས་ཕལ་ཆེར་ཡོང་གི་མ་རེད་བསམ་གི་དེ་ཡིད་ཆེས་ཆ་ཚང་ཞུ་གི་ཡོད། ཨ་ནི་བལ་ཡུལ་ནང་ལ་ཡ་རྣམ་པ་ཚོ་ད་ཅིག་ག་འདྲ་གནང་རྩིས་ཡོད་རེད། དཀའ་ངལ་འཕྲད་དེ་གོ་ར་དེ་སྔ་ཡིན་ན། ད་དེ་སྔ་ཡིན་པ་ཡིན་ན་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་སྔའི་གི་དཀའ་ངལ་འདི་གས་འདི་ལ་ཡ་ཉམས་མྱོང་གཞི་རྩ་ལ་བཞག་བྱས་ནས་ང་ཚོའི་གི་ས་གནས་ས་ཐོག་གི་འོས་བསྡུ་ཕྱག་ལས་གནང་མཁན་ཚོ་དང་རེད། ལྷག་པར་དུ་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡ་སྒྲིག་གཞི་དགོངས་དོན་གྱི་ནི་ལམ་སྟོན་ཞུ་དགོས་དེ་དེ་ཆ་ཚང་ཞུས་ཚར་བ་ཡིན་ཞུ་ཡ་ཡིན། གལ་སྲིད་ད་ས་གནས་ལ་ཡ་ཛ་དྲག་རིགས་དཔེར་ན་བལ་ཡུལ་ནང་ལ་ཡ་འོས་སྒམ་འཕྲོག་པ་ལ་སོགས་པ་སྔོན་མ་གནས་ཚུལ་ལྷག་པ་རེད། རྒྱ་གར་ནང་ལ་ཡ་གནས་ཚུལ་ཛ་དྲག་རིགས་དེ་འདྲ་བྱུང་བ་ཡིན་ན་རྣམ་པ་ཚོ་གྲ་སྒྲིག་ག་རེ་ཡོད་ན། ད་ང་ཚོའི་ངོས་ནས་ཡང་གྲ་སྒྲིག་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ལ་ཡིན་པ་ཡིན་ན་ང་ཚོས་དེ་སྔ་ལམ་སྟོན་ཞུས་ཡོད་རེད། ཨ་ནི་ལྷག་པར་དུ་དེ་འདྲའི་རིགས་གནས་ཚུལ་བྱུང་པ་ཡིན་ན་ཨ་ནི་སྐབས་མཚམས་རང་ལ་ཡང་ང་ཚོས་ལམ་སྟོན་ཞུ་ཡི་བྱས་མ་གཏོགས་ཡང་ད་ལྟ་དེ་དེ་རིང་འདིའི་རླུང་བརྙན་འཕྲིན་འདིའི་ཐོག་ནས་ཡང་ཞུ་བདེ་བ་རང་སུ་མི་འདུག་ཅེས་ཞུ་ཡི་ཡིན། ཕྱི་ཟླ་10་པའི་ཚེས་18་ཉིན་སྔོན་འགྲོ་བླུགས་པའི་རྗེས་ལ་ཡ། ད་དངོས་གཞི་རྣམ་པ་ཚོས་ད་འོས་བསྡུ་ལས་ཁང་ནས་དངོས་གཞི་འོས་མི་གསལ་བསྒྲགས་གནང་ཡ་དེ་2016་ཕྱི་ཟླ་2་པའི་ཚེས་པ་3་ཆགས་བསྡད་ཀྱི་འདུག་ཟླ་བ་4་མན་ཙམ་ད་དེ་འགོར་གྱི་འདུག་དེ་འགོར་དགོས་དོན་ག་རེ་ཡིན་ན། ད་དེ་ག་རེ་ཟེར་ན་ང་ཚོ་གི་ད་དཔེར་ན་འོས་འཕེན་པ་དང་ལྷག་པར་དུ་ཨ་ནི་བོད་མིའི་གནས་ཡུལ་འདི་ཡི་དེ་ཚང་མ་ཁ་ཐོར་ཆགས་བསྡད་ཡོད་རེད། ཨ་ནི་དབུས་དེ་འོས་བསྡུ་ལས་ཁུངས་རྡ་རམ་ས་ལ་ཡོད་རེད། ཨ་ནི་ས་གནས་འོས་བསྡུ་ལས་ཁུངས་དེ་ཡི་དེ་རྡ་རམ་ས་ནས་ཡར་ད་འཐོར་བྱས། དཔེར་ན་གཞིས་ཆགས་རེད། ཁ་ཐོར་རེད། ད་ག་ནང་བཞིན་ཕྱི་རྒྱལ་རེད། ད་མང་པོ་ཅིག་འཐོར་ཡོད་དུས་ག་ལ་ཡ། ཨ་ནི་སྔོན་འགྲོ་གི་ཡ་གྲུབ་འབྲས་དེ་གྱད་དེ་ཚུར་ལེན་དགོས་དུས་ག་ལ་ཡ་དེ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་བཞག་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་འདི་གས་དེ་དེར་འབྱོར་བའི་གི་རྗེས་ལ་ཡ་དབུས་ལ་ཡ་ཡང་འདི་གས་དེ་ཆ་ཚང་ཅིག་ཕྱོགས་བསྡོམས་བྱེད་དགོས་དུས་ཡང་འདི་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་བཏང་དགོས་ཀྱི་རེད། ད་ད་ག་ནང་བཞིན་གྱི་སྔོན་འགྲོའི་གི་འོས་བསྡུ་འདི་གས་དེ་ཡ་གྲུབ་འབྲས་འདི་གས་དེ་ཕྱོགས་བསྡོམས་བྱས་ཚར་བའི་རྗེས་ལ་ཡ་ཡང་སྒྲིག་གཞི་དགོངས་དོན་གྱི་ཉི་མ་45་ཅིག་བཞག་དགོས་ཀྱི་རེད། ད་45་དེའི་ནང་ལོགས་ལ་ཡ་ཨ་ནི་དོ་བདག་སོ་སོ་གི་དཔེར་ན་སྤྱི་འཐུས་ནང་ལོགས་ལ་ཡ་བཞུགས་ཀྱི་ཡོད་དང་མེད་འདི་གས་དེ་ཡ་ཐག་གཅོད་གནང་དགོས་ཀྱི་རེད། ཡང་འདི་གས་དེ་གི་ཆ་ཚང་ཅིག་ཡིག་ཆ་འདི་གས་དེ་ཚུར་འབྱོར་དགོས་ཀྱི་ཡོད་དུས་ག་ལ་ཡ་ཡང་དུས་ཚོད་སྣོན་པ་ཅིག་ཡང་རང་བཞིན་གྱི་ག་རེ་ཟེར་རེད། དུས་ཚོད་འཕར་མ་ཅིག་ལེན་དགོས་ཀྱི་རེད། བྱས་ཙང་སྒྲིག་གཞི་དགོངས་དོན་གྱི་ཉི་མ་བཞག་དགོས་ཡས་དང་ཨ་ནི་གནས་ཚུལ་ཕར་བཏང་ཡས་དང་སོགས་པ་ད་ག་ནང་བཞིན་ཚུར་རག་ཡས་ལ་སོགས་པ་འདི་གས་དེ་ལ་ཡ་དུས་ཡུན་དེ་འདྲ་ཅིག་མ་བཞག་རང་བཞག་ཆགས་འགྲོ་གི་རེད། བྱས་ཙང་དུས་ཚོད་འགོར་ཡས་དེ་གནད་འགག་དེ་ཆགས་བསྡད་ཡོད་རེད་ཟེར་ཞུ་ཡས་ཡིན། ང་རང་ད་ལྟ་སྲིད་སྐྱོང་སུ་རེ་བ་གནང་གི་ཡིན་ན་ད། ཡང་ན་སྲིད་སྐྱོང་སུ་བླུགས་གནང་ཡིན་ན། ཡང་ན་དམིགས་བསལ་གྱི་ད་སུ་ག་རེ་ད་སྤྱི་བཏང་ལོ་རྒྱུས་ཚང་མ་ལྟ་གི་ཡོད་ར། ད་ཁོ་རང་ཚོ་ག་ཕྱག་ལས་སྔོན་མ་ག་རེ་གནང་ཡོད་ན་ད་ལྟ་ག་རེ་ད་མུ་མཐུད་ནས་ད་འདི་ག་རེ་གནང་གི་ད་གནང་ཡས་ཀྱི་འཆར་གཞི་ག་རེ་ཡོད་ན་ད་དེ་གི་དེ་ད་ནི་ལོ་རྒྱུས་ད་ནི་ག་རེ་ད་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ད་ག་རེ་ཐོག་ལ་ཡིན་ན་ལྟ་གི་ཡོད་ར། ནིའུ་སི་ད་ག་རེ་ཐོག་ལ་ཡིན་ནའི་དམིགས་བསལ་གྱི་ད་ང་རང་གི་ད་ལྟ་དེ་བླུགས་ཡིན་ལབ་ནས་ད་ལྟ་ཞུ་ཞུ་ཐུབ་མི་འདུག་ད་གྲ་སྒྲིག་ད་ཡོད། གྲ་སྒྲིག་ཡོད། ད་སྲིད་སྐྱོང་གྲ་སྒྲིག་ཡོད། ད་སྤྱི་འཐུས་དེ་གྲ་སྒྲིག་ཐུབ་ཀྱི་མི་འདུག་ད་དེ་འདྲ། ཅི་ནས་ཡིན་ན་པ་ལ། ཁོ་རང་མི་གོ་མང་ཅིག་ལ་མང་ནི་རྙིང་པ་རྐྱང་བླུགས་ན་ནི་དེ་མགོ་ལོག་བཟོ་ཡ་རང་རེད་ཤག་དེ། ཡག་ག་ཅིག་ནི་མི་འདུག་རེད་རེད། ད་ན་རྙིང་པ་གཅིག་གཉིས་ཤིག་མ་བླུགས་ན་ནི་ཡང་བསམ་པ་རྐྱང་བྱུང་ན་ནི་དཀའ་ལས་ཏོག་ཙམ་འཕྲད་གི་ར། ངའི་ནུག་ཅིག་ང་ལ་ལྔ་དྲུག་ཅིག་ཐེབས་སོང་། མི་ལྔ་དྲུག་ཅིག་དེའི་མན་དུ་དེ་འདྲ་ཆ་ཚང་ཅིག་ན་ཐེབས་མ་ཚུགས་ད་ལྟ་དེ་རུ་ང་ད་རུང་བསམ་བློ་བཏང་གི། པཱ་ལགས་སྲིད་སྐྱོང་གྲ་སྒྲིག་ཡིན་གསུངས་སོང་། མིང་གསུང་ཐུབ་ས་མ་རེད་གསུངས་སོང་། ཡིན་པ་ཡིན་ནའི་པཱ་ལགས་ཀྱིས་སྲིད་སྐྱོང་འདི་ལ་ཡ་ཆ་རྐྱེན་ཚང་དགོས་གཙོ་བོ་ག་རེ་གཟིགས་ཀྱི་ཡོད། ཆ་རྐྱེན་ཚང་དགོས་ད་སྲིད་སྐྱོང་ད་དང་པོ་རྒྱལ་ཁབ་འགན་འཁྱེར་ཐུབ་པ་ཅིག་དགོས་ཀྱི་རེད། གཉིས་པ་ཕྱོགས་རིས་མེད་པ་ཅིག་དགོས་ཀྱི་རེད། གསུམ་པ་དྲང་པོ་དྲང་བཞག་བྱེད་མཁན་ཅིག་དགོས་ཀྱི་རེད། ཨ་ནི་སྲིད་སྐྱོང་ལྟ་བུ་ཡིན་ན་མི་གཅིག་མ་ཞིག་གདམ་དགོས་ཀྱི་མ་རེད་བ། ཨ་ནི་ད་ལྟ་སྤྱི་འཐུས་ཡིན་ན་མི་10་གདམ་དགོས་ཀྱི་རེད་བ། ཨ་ནི་ད་སྤྱི་འཐུས་མི་10་གདམ་ཡོང་དུས་ག་ལ་ཡ་ད་གདམ་ཡས་ཀྱི་བརྒྱུད་རིམ་འདི་ནང་ལ་ཡ་དཀའ་ངལ་ག་འདྲ་རིགས་འཕྲད་ཡོང་གི་འདུག་རྣམ་པ་ཚོ་གྲ་སྒྲིག་གནང་བའི་སྐབས་ལ་ཡ། འོ་ད་དེ་ན་ཡ་སྤྱི་བཏང་གི་ནམ་རྒྱུན་ལ་དོ་སྣང་མེད་པ་ཡིན་ན་དཀའ་ངལ་འཕྲད་མདོག་ཁ་པོ་རེད། ནམ་རྒྱུན་ནས་དོ་སྣང་བྱས་པ་ཡིན་ན་དཀའ་ངལ་ཞེ་དྲག་མི་འདུག་བསམ་བསམ་འདྲ་པོ་ཞིག་འདུག་ང་རང་འདྲ་པོ་ཅིག་ན་དཀའ་ངལ་ཞེ་དྲག་མི་འདུག་ང་རང་གི་ད་འཆར་གཞི་འདྲ་པོ་ཅིག་ད་མི་10་ཐམ་པ་ཞིག་ང་རང་འདུག་སེ་བྱས་ནས་འཆར་གཞི་བྱས་ནས་བཞག་བཞག་ཡོད། ང་རང་འདུག་དེ་གདམ་ཡག་གི་ང་རང་སེམས་ནང་ནས་འཆར་གཞི་དེ་འདྲ་ཡོད་ཟེར་ཞུ་ཡ་ཡིན། འདི་ག་རླུང་འཕྲིན་ཁང་ནས་མང་ཚོགས་ཁྲོད་སྔོན་འགྲོའི་འོས་བསྡུ་གྲ་སྒྲིག་ཡིན་མིན་ཐད་ལ་ཡ་བཅར་འདྲི་ཞུས་པའི་བརྒྱུད་རིམ་ནང་ལ་ཡ་ཁག་ཅིག་གིས་འོས་བསྡུ་ལས་རིམ་ནང་ལ་ཡ་ལུང་ཚན་དང་ཆོས་བརྒྱུད་རེད། དེ་བཞིན་གྱི་ཆོལ་ཁའི་ཕྱོགས་རིས་གནང་རྒྱུ་མེད་པ་གསུང་གི་འདུག་ལྷག་པར་དུ་སོ་སོའི་འོས་བླུག་རྒྱུའི་ཐོབ་ཐང་དེ་སོ་སོས་བེད་སྤྱོད་གནང་དགོས་དེ་གལ་ཆེན་པོ་ཡིན་པ་གསུང་མཁན་འདུག་སྤྱི་འཐུས་གཙོ་བོ་ཆ་རྐྱེན་དེ་མི་མང་ལ་བདེ་སྡུག་ཡག་པོ་ཅིག་ལྟ་ཐུབ་མཁན་ཅིག་ཨ་ནི་གཉིས་པ་ལ་ད་སྤྱི་འཐུས་ཡིན་ན་རེད། བཀའ་བློན་ཁྲི་པ་ཡིན་ན་རེད། སུ་དང་སུ་ཡིན་ན་ཀྱང་གི་ཨ་ནི་གཞིས་ཆགས་སྲ་བརྟན། གཞིས་ཆགས་སྲ་བརྟན་དེ་མ་གཞི་ཞེ་དྲག་ཁ་ནས་འདོན་མཁན་མི་འདུག་ཡིན་ན་ཡང་གསར་འགྱུར་ཟེར་ཡ་དེ་ཨ་ནི་དཀའ་ངལ་གྱི་ལམ་ཁ་ལ་ཁྲོམ་སྟོན་མཁན་དང་གློ་བ་ཁ་ཚ་ཨ་ལོང་མོག་མོག་དཀའ་ངལ་ཆེ་ཤོས་དེ་ངས་དྲན་ན་གསར་འགྱུར་འདྲ་པོ་ཅིག་མཐོང་གི་འདུག་ང་ཡིན་ནོ་དེ་ཉིད་ང་ཁོག་པ་སྦུལ་འཛའ་མ་ནི་འདི་འདུག་ང་མི་གི་ལོ་རྒྱུས་ཧ་མི་གོ་དོ་དོ། ང་རུ་བསམ་པ་ནོ་ག་འདྲ་བྲིས་དུ་ཟེར་ནི། ད་རེས་ད་ནོ་ནི་ཡིན་ནོ་དེ་ཉིད་རྒྱལ་བ་བསྟན་འཛིན་རྒྱ་མཚོ་བཀའ་སྒྲུབ་མཁན་ཚོ་དང་བོད་ཕྱི་ནང་གཉིས་ལ་ཕན་ཐོགས་མཁན་ཚོ། དངོས་གནས་དྲང་གནས་ཀྱི་དེ་ཉིད་ལྷག་བསམ་རྣམ་དག་ཡོད། བོད་ཆོལ་ཁ་གསུམ་དེ་ཕྱོགས་རིས་མེད་མཁན་པ་ནི་དཔེ་མ་འདྲ་མཁན་ཡག་པོ་འདུག་ལུས་དགེ་ཟེར་ང་སྨོན་ལམ་རྒྱག་འདུག་ཡོད། འོས་བླུག་ག་རེ་བྱས་ནས་འོས་བླུག་ཡ་དེ་གལ་ཆེན་པོ་རེད་ལབ་ན། སོ་སོ་གི་བོད་མི་རིགས་ཀྱི་ད་གནས་སྟངས་འདི་ལ་འགན་འཁུར་བའི་ཐོག་ནས་རོ། སོ་སོ་མི་རེ་རེ་གི་ཕྲག་པ་ལ་འགན་ཡོད་རེད་བསམ་གི། དེ་འདྲ་ཡིན་ཙང་ད་དེ་སྣང་མེད་བྱས་ནས་བཞག་ད་ག་རེ་བྱས་ན་བྱས་ང་རང་སྐྱིད་པོ་ཡོད་ན་འགྲིག་གི་རེད་བསམ་ནས་བསྡད་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གི་འདུག་ང་རང་ཚོ་གཞུང་ལ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ནི་འདི་ཆགས་བསྡད་ཡོད་ར། དམངས་གཙོ་ཆགས་བསྡད་ཡོད་ར། བྱས་ཙང་ཨ་ནི་སྤྱིར་བཏང་དམངས་གཙོ་གི་འགྲོ་སྟངས་གཞིར་བཟུང་ན་ཨ་ནི་འོས་གཅིག་དང་གཉིས་ཀྱིས་ཡང་མི་ད་འཐུས་མི་དེ་ཐོབ་དང་ཕམ་ངེས་ཀྱི་ཅང་སིས་ད་འདི་ལ་དེ་གོ་སྐབས་དུ་ཅི་ཡོད་ར། ཐོབ་པའི་གོ་སྐབས་དང་ཤོར་བའི་གི་ཉེན་ཁ་ཡོད་ར། འོན་ཕྱིན་ནས་འོན་འདི་ཕམ་ཤོར་མ་ཡོང་ཆེད་དུ་ར་ཨ་ནི་ང་ཚོ་གཅིག་གི་འོས་བསྡུ་གཅིག་གི་ནས་འོན་འདི་གལ་ཆེན་པོ་མཐོང་གི་འདུག་ད་རིང་སྲིད་སྐྱོང་སུ་ཐོབ་པ་ཡིན་ན་ད་ལོ་5་ཆེད་དུ་ཁོང་སྲིད་སྐྱོང་བསྡད་ཀྱི་ཡོད་རེད། ད་དུས་ཚོད་འདི་ད་སྐུ་མདུན་དགུང་ལོ་80་ཕེབས་དུས་འདི་དངོས་གནས་ཁོང་ཅིག་ཛ་དྲག་ཆེ་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་འཐབ་རྩོད་ལ་ཅིག་ཛ་དྲག་ཆེ་བའི་དུས་ཚོད་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ད་དངོས་གནས་ཅིག་སྲིད་སྐྱོང་ཡིན་ན་རེད་བ། ཞི་བའི་གྲོས་མོལ་ཡིན་ན་རེད། རྒྱ་ནག་ཁ་གཏད་ཡིན་ན་རེད་རེད་བ། དེ་ཚོ་ནི་དངོས་གནས་ཁོ་རང་ཅིག་ལས་འགུལ་སྤེལ་ཐུབ་མཁན་དང་རེད་བ། བསམ་རྒྱ་ཆེན་པོ་བཏང་ཤེས་མཁན་ཅིག་དངོས་གནས་འགྲོ་བ་ང་གལ་ཆེན་པོ་མཐོང་གི་འདུག་ཨ་ནི་དམིགས་བསལ་གྱི་ད་བོད་གཞུང་གི་བཙན་བྱོལ་གཞུང་གི་རྒྱ་ནག་གཞུང་གི་ཁ་གཏད་ཡིན་ཙང་འདི་ནང་ལ་འོས་བླུག་ཡས་དེ་ང་མི་མང་ཚང་མ་ཅིག་དཔེ་གལ་ཆེན་པོ་རེད་བསམ་གི་འདུག